ཡུ་ཊུབ་ཐོག་ལ་ཁ་པ་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ཇིའོ་སིམ་གི་ད་ལྟ་ཨོ་ཕར་དེ་ནས་མ་འདྲ་བ་གཉིས་སྟོན་གྱི་འདུག་བྱས་ཙང་དེ་གཉིས་སྐོར་ཏོག་བཤད་ཡ་ཡིན། ད་ཨོ་ཕར་དང་པོ་དེ་ག་རེ་ཟེར་དུས་དེ་ནས་ཟླ་བ་3་གི་དེ་ནང་རིན་མེད་ཡོད་རྒྱུ་ཇིའོ་ག་ཅི་ས་མར་ཨ་ནི་སར་པ་རའི་སི་ལབ་འདུག་དེ་ནས་དབྱར་དུས་ཀྱི་དེ་ནང་ཨོ་ཕར་འདི་བྱས་ཤག་དེ་འདྲ་གཅིག་དང་དེ་ནས་ཡང་ཨ་ནི་ལོ་1་རིང་ལ་ད་ག་རིན་མེད་ཨ་ནི་བེད་སྤྱོད་བཏང་ཐུབ་ཡ་གི་དེ་འདྲ་གཅིག་ད་གཉིས་འདུག་དེ་གཉིས་སྐོར་བཤད་དགོས་བསམ་སོང་། ད་དེ་གཉིས་སྐོར་ལ་ཁོ་རང་ལ་ཡང་ཏོག་ཙམ་ཁྱད་ཆོས་ཡོད་ག་ལ་བར་དང་ཆ་རྐྱེན་ཚང་དགོས་པ་ཏོག་ཙམ་མ་འདྲ་མ་འདྲ་རེད་ཤག་དང་པོ་གཉིས་ཀ་ལ་ཆ་རྐྱེན་ཚང་དགོས་གཅིག་པ་དེ་ག་རེ་ཟེར་ཡོང་དུས་དེ་ནས་ཇིའོ་དེ་འདྲ་པི་རེ་མེམ་བར་ཤིབ་ལེན་ཡ་དེ་ངེས་པར་དུ་ལེན་དགོས་ཀྱི་འདུག་དེ་ག་རེ་ཟེར་ད་དེ་ནས་དང་པོ་པི་རེ་མེམ་བར་ཤིབ་ལེན་ཡ་ལ་ཨ་ནི་དང་པོ་སྒོར་མོ་99་བྱས་པ་ཅིག་བརྒྱངས། དེ་ནས་དེ་བརྒྱངས་དུས་ཚོད་དངོས་གནས་བྱས་པ་ཡིན་ན་ད་ལྟ་ཕྱི་ཟླ་3་པ་གི་ཏ་རིག་31་བར་དུ་མ་གཏོགས་ཡོད་མ་རེད། ཡིན་ན་ཡང་རྗེས་ལ་ཇིའོ་དེ་ཕར་འགྱངས་བྱས་ནས་དེ་ནས་ཕྱི་ཟླ་4་པ་གི་ཏ་རིག་15་བར་དུ་དུས་ཚོད་སྤྲད་ཀྱི་འདུག་དེ་ནང་ལོགས་ནས་སྒོར་མོ་99་བྱས་པ་ཅིག་བརྒྱངས། དེ་ཚར་སོང་ན་དེ་ནས་ཨ་ནི་སྒོར་མོ་303་དེ་བརྒྱངས་པ་ཡིན་ན། དེ་ནས་ཁ་ཤས་ཅིག་ལ་དེ་ནས་ཟླ་བ་3་ལ་ཕར་རིན་མེད་རག་ཡ་ཅིག་དང་ཁ་ཤས་ལོ་1་ལ་ཕར་རིན་མེད་རག་ཡ་དེ་རེད་ཤག་ད་ལོ་1་ཕར་རིན་མེད་རག་ཡ་དེ་ག་འདྲ་ཟེར་རེད་ཟེར་ཡོང་དུས་དེ་ནས་ད་ལྟ་ང་ཚོ་ཇིའོ་དང་པོ་སིམ་བཏོན་དུས་ཝེལ་ཀམ་ཨོ་ཕར་ཟེར་མཁན་ཞིག་བཏོན་སོང་། འོ་དེ་དུས་ད་ཕལ་ཆེར་ཕྱི་ཟླ་2016་གི་ཕྱི་ཟླ་དེ་ནས་10་པ་ཡིན་9་པ་ཡིན་ན་དེ་ནས་12་བར་དེ་བར་གི་སིམ་ཉོ་རྒྱུ་དེ་ཚོ་ལ་དེ་ནས་ཡང་བསྐྱར་ད་ག་རང་ཕར་ལོ་1་དེ་ནས་ཨོ་ཕར་རག་ཡ་རེད་འདུག་ཨོ་ཕར་དེ་དེ་རིང་ནས་བརྩིས་པའི་དེ་ནས་ཕལ་ཆེར་ཉི་མ་3་གི་རྗེས་ལ་དེ་ནས་ཇིའོ་ཁོ་རང་རང་གི་སྙིང་རྗེ་ཨེབ་ལ་ཇིའོ་ཨེབ་ལ་ཡ་ཞིག་འདུག་འོ་དེ་ག་ལ་དེ་ནས་ཁོ་ཚོ་བཏོན་ཡ་རེད་ཤག་བྱས་ཙང་དེ་ག་ལ་དེ་ནས་ད་སོ་སོ་གི་དེ་ནས་ནམ་བར་དེ་ཝེ་རི་ཕའི་ལ་ཡ་བྱས་རེད། འོ་དེ་བྱས་པ་ཡིན་ན་དེ་ནས་རག་གི་རེད་ལབ་ཀྱི་འདུག་དེ་ནས་གཉིས་པ་དེ་ད་ཁོ་རང་དེ་བརྒྱངས་ཚར་བ་ཡིན་ན་དེ་ནས་ད་ཕར་ལེན་ཚར་བ་ཡིན་ན་དེ་ནས་ཟླ་བ་3་ལ་ཕར་ད་ག་རང་ཨ་ནི་རིན་མེད་བེད་སྤྱོད་བཏང་ཡ་དེ་ཆགས་འགྲོ་དགོས་ས་རེད། ད་སྤྱིར་བཏང་དེའི་གནས་ཚུལ་དེ་ད་ལྟ་ཁོ་རང་ཇིའོ་ཁོ་རང་གི་ཝེབ་སའིཊ་ལ་ད་དམིགས་བསལ་ཞེ་དྲག་བཏོན་མི་འདུག་དེ་ལ་ཡང་བསྐྱར་ད་ལྟ་Continue Unlimited Fun for 1 Year ལབ་ཡ་ཞིག་བཏོན། ད་ལོ་1་ལ་ཡང་བསྐྱར་ཡོད་རེད་ལབ་ཡ་ཅིག་མ་གཏོགས་གཞན་ད་ལྟ་ས་མར་ཨོ་ཕར་ལབ་ཡ་དེ་ཞེ་དྲག་དམིགས་བསལ་མི་འདུག་ཡིན་ན་ཡང་དེ་ནས་ད་ལྟ་ཡུ་ཊུབ་སྒང་ལ་དེ་ནས་ད་ལྟ་ཊེག་ནི་ཀལ་གུ་རུ་ཇི་ཟེར་མཁན་དེ་ད་དེང་སང་ཅིག་ཡ་ག་ལབ་དགོས་རེད། ད་ཞེ་པོ་ཅིག་ད་ཆ་ཆེན་པོ་འགྲོ་བསྡད་མཁན་ད་ཅིག་རེད། ཁོ་གི་དེ་རིང་རང་དེ་དང་པོ་དེ་བཞག་སོང་། དེ་ཇིའོ་ཕི་རི་ཨ་ནི་ཨེགས་ཀུ་ལུ་སིབ་ལབ་ཡ་དེ་བཞག་སོང་། དེ་ནས་ཁ་སང་ད་ལྟ་ཇིའོ་ས་མར་ཨོ་ཕར་ལབ་ཡ་དེ་སྐོར་བཤད་བཞིན་འདུག་ཨ་ནི་ད་ག་ནང་བཞིན་ཡུ་ཊུབ་སྒང་ལ་ཡང་དེ་འདྲའི་འདྲ་པོ་སྐོར་དེ་ནས་བཤད་བསྡད་མཁན་འདྲ་མི་འདྲ་མང་པོ་ཅིག་འདུག་བྱས་ཙང་ངས་དེ་ཨ་ནི་དྲ་གྲོགས་རྣམས་ལ་ཅིག་ཞུས་ན་བསམ་སོང་། ད་གལ་སྲིད་དེ་ནས་ད་དེ་སྐོར་ལ་ད་ལྟ་བཤད་དགོས་པ་ཡིན་ན་དེ་ནས་ད་ལྟ་ཕོན་ད་ལྟ་ཇིའོ་གི་ད་ག་ལབ་དགོས་རེད། ད་དངུལ་བླུག་བསྡད་མཁན་དེ་ཚོ་ད་འགྲོ་བའི་དུས་ཚོད་སྐད་ཆ་དྲིས་པ་ཡིན་ན་ཨ་ནི་ཡག་པོ་ཧ་གོ་གི་རེད། འོ་དེ་འདྲ་ཅིག་རེད་ཞུ་ཡས་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།